མ་གཞི་གསོན་པོ་དེ་ལས་དོན་སྙིང་དེ་ཅི་རེད་ཟེར། ཁྱོད་གློག་བརྙན་འདི་ལྟ་ཚར་དུས་ཕལ་ཆེར་དྲིན་ལན་ཟེར་བ་རྙེད་ས་གི། ཞུས་ཧྥུ་ཀུའེ་རྫོགས་ཀྱི་ཉི་ཁྲིན་འདི་ས་རྡོ་ཚང་གི་བུ་ཡིན། དེ་ཀུན་ཆད་ཚར་དུས་ད་ཁོས་ཆང་བཟོ་རྒྱུ་དུ་ཤོ་ར་བའི་གྲོང་རྩེ་ལེར། ཡིན་ཡང་ཉི་ཧུ་ལ་གསོལ་རས་སུ་ནོ་ཆེ་བོ་ལ་མ་ཤོ་ནོ་རྒྱ་ན་ཕལ་ཆེར་ཕང་འདུག་དང་ཡིན་དུ་ཕལ་ཆེར་པོ་དུ་ཚ་ཚེ་ཡིན་གོ་ཉི་ཧུ་དགའ་ཡི་དུས་ཀྱི་ཁེར་མང་ཡིན། ཁོས་ཆ་ལ་རྩེ་འདི་ཁིན་འདི་ལ་ལོང་བ་འཛུར། ངོས་ཐང་དུ་ད་ཉི་ཧུ་གི་གུ་ཡབ་ནི་གུ་ཡབ་ཆུང་ཆུང་ཙམ་འབོད་ལེ་རེད། ཡིན་ན་ཡང་ཁོ་ལ་ནི་བསམ་པ་ངན་པ་གྲོང་མོ་ཚོགས་འདུག 位少爷，只要照老样子，再输一晚上，您的事儿就成了。 སི་རྡོ་ཚོ་ཧྥུ་ཀུའེ་གི་ལོང་བ་གི་སོང་ངེ་ཅུང་དུ་ལ་ཅི་ཤི་ལེ་མ་ཚིན་ཚེ་མི་གོ་ཤོ་རེ་བའི་རྒྱབ་དེ་ཚ་དུས་ནང་ལོ་མ་ཐོག་ཏུ་གཡུ་མ་དེ་ཤོ་ཚིན་ནི་དེ་རྒྱ་ལ་འཇོམས་ནི་ཆང་ལ་ཁུ་ཅི་ཡོད་སི། ཆང་ལ་ཕོ་ཐོན་ཚ་དུས་ཁོས་འདི་རུ་བཅའ་སྒྲིག་འཛུགས་ཏེ་ངུ་ཡུག་བསྡད་དུ་ས། ད་ཧྥུ་ཀུའེ་ལ་ཤོ་ར་བའི་དེ་མ་རྒྱ་ཚ་རྫིས་ཟ་ཁོས་ཡ་རྫོང་འདི་ལ་རི་མ་གཏོགས་སྐད་ཆ་ཡིན་རི་མོ་ཉེ་རུ་ཚིག་མ་སི་ཉི་ཧུ་ཉེ་དུ་སི། དེ་ཚོ་ཉིན་རེ་དུས་ཉི་ཧུ་ཡོང་ཤོ་རྒྱ་ཡི་རྒྱག་སོང་ཟ་དེ་ཚོ་ཁེ་ཡོད་ཟི་ལེ། ཁོ་སྤྲོ་འདྲ་དེ་ལས་ཕར་དེ་ནས་བཅའ་སྒྲིག་ཐོན་དུ་སི་ད་ཕ་ཆུ་ནང་འགྲོ་རྫིས་ཟ་ཁེ་དེ་ལས་ནང་ནས་འགྲོ་རྫོང་ནས་ད་ཁོ་ཚ་པ་ཏྲ་མོ་ས་ཟ། 滚远点行不行？出去！ རྒྱ་སྒྲོལ་ནག་མོ་ཉི་ཟི་ཚེ་ཚ་དེ་ཅི་རྫོང་དུ་ཕེབས་མ་ཟི་ཡ་གི་གི་ཚེ་ཡོང་ཆང་ལ་ཕོག་བུད་སོང་ཟི། ད་དེ་ཉི་མ་ནི་འགོ་བཟང་ཧྥུ་ཀུའེ་གི་མི་ཚེ་དེ་གོ་འདྲེ་ཁང་གི་ནང་ལ་རྡོ་རིགས་བརྫངས་སོང་ལ་འདྲ་རེད་སོང་ཟི། 开呀！ 富贵少爷，您的账到头了，您不能再玩了，您都输光了。 光了？什么光了？ 您抵押的房产折合市价都输给龙二了，您是一片瓦一寸地都没剩下。 དེ་རིགས་ཀྱི་ད་ལོང་བ་གི་སོང་ནས་འགྲོ་ཟེར་རེད། ཁྱེད་ལ་ལ་ཚིག་ཟེར། ད་ཁོས་ལོང་བ་ཅག་སུ་གི་འབེན་བཞག་ནས་རྒྱུན་ཞོག་གི་རྫས་ཟེར། ཡིན་ན་ཡང་ཁོ་ལ་ནི་སྟོང་སྐར་མ་སི་ཁ་འདུ་རྒྱུ་ལ་མ་སུ་དེ་ལ་གི་གང་ཅི་ཚེ་ཁུ་ཆོག་ཡིན། ཧྥུ་ཀུའེ་ལོ་འདྲ་ཐུ་རོ་ལོང་འདྲ་ཚིག་ནི་སྒོ་ལ་བུད་སོང་ཟེར། ད་ཧྥུ་ཀུའེ་ཁྱེའུ་ལ་ནི་རྒྱུན་མ་ཞོག་རྫོགས་ཏེ་རྫོང་ནི་ས་ལོན་མི་གདའ། ད་མོའི་བུ་མོ་དེ་སྤོང་ད་ནི་ཕ་ཡུལ་ཕོ་རྒྱང་འགྲོ་ལེ་སི་སི། ཧྥུ་ཀུའེ་ག་ཆུ་ཚོད་འདྲ་མེད་ཟི་རིགས་ཁ་གདོང་ཧོང་དུ་སི། ད་ཉི་མ་ཙེ་གི་མགོ་ཞོལ་ཧྥུ་ཀུའེ་རྫོགས་ཀྱི་འདི་ཚུ་དོག་ནས་ཚེ་གྲོང་པོ་ལ་འཇུ་ཚ་ལེར། དེ་ནི་ཉི་ཚེ་ལོང་ཡག་གི་ཉོ་ཁྲིད་ནས་ད་ཧྥུ་ཀུའེ་ཚོ་སྤུ་སང་རྫོགས་ཡི་ཐོན་ཡོང་ཟ། ཧྥུ་ཀུའེ་གི་ཕ་གི་དེ་ཁ་ཚེ་དོན་ལ་གནས་ཟ་ཡ་ད་སྤོ་འགྲོ་རྫིས་སི། 赌债也是债，自古以来没有欠债不还的道理。 ཉེ་ནོ་དྲིན་ཚུལ་དུ་ནི་ཏོག་ཚ་དེ་ད་ཉི་གི་ཟི་ལོང་ནས་ཉེ་གི་ལོ་ཏིང་ཏིག་གི་ཧྥུ་ཀུའེ་ལ་རྒྱབ་ཟ། ཉི་གི་འདྲེ་ཚོ་ཁོས་འདི་ཁྲོམ་གོ་ཐོག་ཤུ། ཧྥུ་ཀུའེ་གི་མ་གི་དེ་ག་ཟི་དེ་ཁ་ན་ཉི་ས་ནང་ལྷུང་ཤོག་སོང་སི། ལོང་བ་གི་ཧྥུ་ཀུའེ་ལ་རྡོ་ཐོག་ཏུ་ལ་ཤི་ལེ་རེད། དགོས་པ་དེ་ཁོས་གི་ཉི་མ་ཡ་ཟང་ཟ་ལ་ད་རུ་ཚེ་ཧྥུ་ཀུའེ་ཅག་སོང་ནས་འདུ་ས་འདྲ་ཨ་ཉི་དུས་འཛིན་ངོ་ཟི། ཧྥུ་ཀུའེ་ངོ་འདྲ་ཚ་འདྲི་ཁོ་དུ་བྲོས་ནས་ཚེ་སོང་རྒྱ་ཅོ་ལོང་འདྲ་ཡ་ཟང་འོ་ཟི་དེ་བུ་ཙང་ཁོང་པ་ལ་ཟི་མགོ་དུ་འདྲ་ཡ་ཟི་ལོན་ཟི། ད་ཧྥུ་ཀུའེ་གི་ཤོ་ར་བའི་མི་ཚེ་ལས་གོ་འོན་དུ་ཇ་སྒྲོན་གི་ཨ་ཉོ་གཉིས་དུ་བྲོས་ནས་ཡོང་ཚེ་རྒྱང་དུམ་ཚེ་ཟི། ད་ཧྥུ་ཀུའེ་གྲོང་མི་དགའ་ཟི་དེ་ཚ་དུ་བུ་ལ་གཉེན་སུ་དོག་ཡོད་ཟི་ནས་བྲོས་ཟ་ཇ་སྒྲོན་གི་ལ་ནི་བུ་གཉེན་ལ་ཤོ་མི་རྒྱབ་ཟོ་རེད་ཟི་ཟི། 许不赌，再不赌钱了。 不赌好，不赌好，我后来再没赌过，下辈子也不赌了。 ཧྥུ་ཀུའེ་གི་སྐད་ཆ་དེ་ཚོ་གོ་ནས་ཇ་སྒྲོན་གི་སེམས་འདྲ་དེ་དེ་དགེ་ཤོ་དེ་ལ་བུ་གི་གཉེན་ལ་ཞུ་ཡུག་ཆེན་ཟི་ནས་གཏོགས་ཡོད་ཟི་ཟི། ད་ལྟ་གི་ཧྥུ་ཀུའེ་རི་རྒྱུ་འབྱོར་བ་ཅི་བོ་ལ་མ་ཡིན་ཡང་ཇ་སྒྲོན་གི་རྒྱུ་འབྱོར་བ་ལ་ཅི་མི་ཡོད་ལ་མ། ད་ད་ལྟ་ཧྥུ་ཀུའེ་གི་བཟའ་མི་མགོ་འཛོམས་རེད་ཀྱི་དེ་དོན་དག་ལས་སླ་མོ་ཟི་མིན་ལ་ཤེས་ཚ་ལེ་རེད། ད་ཆུ་ནང་ཉ་ཁ་སོ་དགོས་པ་ཆེད་དུ་ཁོ་ལོང་བ་ལ་རོགས་པ་ཨ་ཙི་བཟོ་ཡི་སོང་ཟི། ཡིན་ཡང་ད་ལྟ་གི་ལོང་བ་སྔོན་ཆད་དུ་འདྲ་ལེ་མ་རྒྱུ་འབྱོར་བ་བོ་ལེ་རེད། ཧྥུ་ཀུའེ་གི་ཁོ་ལ་ཚོང་ཁུ་བུ་ཟིན་དགོས་དོ་ཡ་ཟི་ཨེ་ཡོག་ཟེར་སི། ཡིན་ཡང་ལོང་བ་གི་ཁོ་ལ་སྒོར་མོ་ཙི་སོ་གཡོག་ནི་ཅི་མེད་རེད་དེ་ཟློས་གར་འཁྲབ་རྒྱུ་དེ་ཆོག་ལ་ཡོག་ཟེར་སི། ཧྥུ་ཀུའེ་གི་ཟློས་གར་འདྲ་འཁྲབ་ཤེས་ལེ་རེད། ད་དེ་ནི་མགོ་ཟ་ཉ་གི་ཟློས་གར་ཚོགས་པ་དེ་ཁྲིད་ནས་ཕུ་རྒྱུ་མདའ་རྒྱུ་བྱས་ནས་ད་ཁ་སུ་ནང་ལོ་སྟོན་ནས་སོང་ཟ། ད་རྒྱུ་འབྱོར་བ་སུ་ཟིན་ན་སྤྲང་མོ་མ་སུ་འདུ་འཇོ་ལ་མ་རེད་དེ་ག་ཡིན་ཡང་ཁོང་ཚོ་ཚང་མ་དེ་སེམས་བདེ་མོ་མ་འདྲ་ཚེ་བསྡད་དེ་ཟ། ཡིན་ཡང་དུ་དུས་ཤིང་འཇོག་གི་འཚོ་བ་དེ་ཡན་རིན་པོ་ཟེར་ཅུས་འདི་ལོགས་སུ་ཤོག་མ་སི། 抖音。 དེ་ཉིན་མོ་ཧྥུ་ཀུའེ་གི་ཟློས་གར་འདྲ་འཁྲབ་འདི་སུ་ཟེར་ཁ་རི་ཟེར་ཁུ་ཐེ་པ་ལ་ཚེ་ནས་བཙག་ཡོང་ཟི་ལ། ཧྥུ་ཀུའེ་གི་ལོ་ཡོ་ཁྲུན་ཧྲེང་ཁོང་ནས་ཆུ་ནང་ལ་ག་ཕོ་ཅི་ཐོན་མ་ཟེར་དེ་གི་དེ་དགྲ་འཛིན་ས་ལ་ཁྲིད་ཤོག་སོང་ཟི། མོ་མི་མ་གི་འཛིན་ནི་ཐོང་གང་ཡོད་ཟི། ཧྥུ་ཀུའེ་ཕ་ཡི་གཅེས་པའི་མྱི་ལའོ་ཆོན་ཁོང་གཉིས་ཆ་ལ་2000་འདྲ་ཚིག་དེ་ཟེར་ཐེངས་ཚེ་ཁྲུན་ཧྲེང་གི་གོས་མཐུག་པོ་མ་འདྲ་ཆུང་ཆུང་ཁོན་ནས་ཐོན་ཡོང་ཟི། ཁོར་ག་ནས་ཁོན་ནས་རྫོགས་དེ་རོ་ཞིག་ཆུང་ཆུང་ཤོད་ནས་ཟེར་ཟི། 穿吧，穿吧，这阵儿啊，活人比死人要紧。 དེ་དགོང་མོ་ཚིག་འདྲ་ཆོད་སོང་ཟི། དེ་ཚེ་ཉིན་མོ་ཡག་ཉེས་ཚེ་དེ་ཅི་བལྟས་ཟེར། དགྲ་འཛིན་ས་ལ་གསོན་འགྲོ་ཁེར་མ་ཟི་མེད་ཟི། ཁོང་གཉིས་ཀྱི་ལའོ་ཆོན་བཟོས་དེ་ཡག་ཉེས་གྲོགས་ནི་ཁོར་ད་ཅི་རེ་ལེ་རེ་བརྫིས་ཟེར། ད་ལ་ནི་ཅི་འགྲོ་མ་ཐོན་རེ་ལེ་རེ་ངས་ཚང་མ་དེ་བྲོས་ཚར་ལེ་རེ། ད་ངས་ཚོ་ག་གྲོགས་མང་མགོ་ཏོག་རྒྱག་གིན་སེམས་མི་འགྲོ་སེམས་ཐག་ཁོ་མ་རྡོ་ཡིན་བརྫིས་ཟི། ཧྥུ་ཀུའེ་ཁྲུན་ཧྲེང་གཉིས་ཀྱི་ལའོ་ཆོན་གྱི་ཁ་ཉོས་ནི་ལག་པ་ནང་ཀྱོག་ཙེ་སོང་དེ་དུས་དུམ་བུ་འདྲ་ཟེར་མགོ་ལ་ཐོན་ཚར་དེ་དུས་ཞལ་བརྫིས་ནི་དམག་མི་མ་ཚང་མ་དེ་ཁེན་ནི་ཤོད་དེ་འདུག་མ་ཟི། 咱们可得活着回去啊！ 回去了可得好好活。 དེ་ཡིན་ཚེ་ལའོ་ཆོན་ཨོ་ཁུ་དེ་ཚོ་ནི་ཤོད་ཡིན་ཟ། རྡོ་གུ་ཁྲུན་ཧྲེང་གི་ཁུ་ཡིན་ཟི་ཁུ་དེ་ཚོ་ནང་ཅི་ཡིན་ཟི་ཟེར་ནི་ཁུ་རུ་པ་དེ་ཚོ་ནང་གི་རུ་གུ་རེད་གི་ཟེར་ཟི། ལའོ་ཆོན་གི་རུ་པ་ནང་ཉོ་ཟི། དེ་ཡིན་ཚེ་སྟོང་འདྲ་འདྲ་གྲོགས་ཟི་རྩྭའི་ལྟ་དེ་ལའོ་ཆོན་ལ་ནི་ཁ་མིག་རྡོ་རྗེ་གདན་ལ་ཡོད་ཟི། རྩྭའི་ལྟས་ཟེར་ཡ་ཅི་འགྲོ་མོ་ཟི་ནི་ཆུ་པོ་ལེ་འདྲ་ཟི་ནི་ད་ཤོད་འོང་ཟི་མ་ཟི། ཡིན་ཡང་ས་ཁུ་རྩ་ལ་གི་གྲུ་འདི་ལོ་རེད་མ་ཟི། ཁོང་གཉིས་ཀ་དེ་བཟང་ཤོད་སོང་ཟི། ཉི་མ་ཡག་ཟིག་རེད་ཚར་དུས་ཁྲུན་ཧྲི་ཁོ་དམག་ནང་ལ་བསྡད་ནས་ད་དམག་ལ་རོགས་པ་བྱས་རླུང་ཁ་གཏོང་དགོས་ཟེར། ཧྥུ་ཀུའི་ད་ཆང་ལ་འགྲོ་དྲན་དེ་ལ་རེ་ཉི་ཤུ་གི་སྡུག་ག་ཁྲ་བཞི་དེ་རྒྱལ་ཁུར་ནས་ད་ཕ་ཡུལ་ཕོ་བའི་འགྲོ་དང་ཟེར། ཀ་ར་སལ་ཚུ་ཐོན་ཟ་སྒོ་རྒྱུ་དེ་ལ་བུ་མོ་ཟིག་ལོང་དུ་ཙེ་ད་དུ་ཁོ་བུ་མོ་ཧྥུན་ཤ་རེད་འདུག་མ་ཟེར། ཡིན་ཡང་ཧྥུན་ཤ་ལ་ནི་དགེ་འདི་ལ་རེ་མ་གཏོགས་ཁ་ནི་ཨ་བ་ཙམ་འབུས་མེད་ཟེར། ཅ་ཀྲང་གི་ལ་ནི་ཧྥུ་ཀུའི་ཤ་ཚོགས་ཆོག་ཙེ་དེ་ཟེར་ད་ཤ་མེད་ལ་རེད་འདི་མོ་གི་ངུ་ཡོད་དང་ཟེར། ཧྥུ་ཀུའི་ས་མཐའ་ནི་ལག་རོགས་ད་ཆང་འདི་ཟེར། ཁོས་མ་གི་དེ་ལ་ནི་ན་ཚ་རེ་ཚ་སོང་ཟེར། མ་གི་ཨོ་ཆི་རེ་འགའ་ཧྥུ་ཀུའི་ལ་ཐོག་མ་དེ་སོང་ནི་སེམས་སྤྲོ་མ་ཕང་བོ་དེ་ཙེ་ཟེར། དེ་མ་ཚད་ལས་ཁིར་འགྲོ་སའི་ཧྥུན་ཤ་གི་ཅུང་ཙམ་མིན་ཤོད་ཤོད་དེ་ཙེ་ཟེར། 整整7天，浑身烧得跟火一样，都说这孩子没救了。后来总算退了烧，可是说不成话了。 དེ་ཚེ་ཁོང་རང་གི་སྡེ་དཔོན་དུ་རྒྱག་ཡང་ད་ཉི་མ་ཡག་ས་ཚང་ནས་ལུང་བ་ལ་ཐབས་ཚུལ་རྒྱག་སོ། ཧྥུ་ཀུའི་ཁྱོ་ག་ཀྱོག་ཤོག་ཟེར། ལུང་བ་ཧྥུ་ཀུའི་གི་ལག་ནས་རྒྱུ་འགྱུར་བ་ཁེ་དུ་ལེ་རེད་རྒྱུ་དོན་འགྱུར་ཚར་ལེ་རེད། ད་ཉེས་པ་མང་དེ་ལུང་བ་སྲོག་ཁྲིམས་བཅད་རྒྱུ་ཚིག་གཅིག་དགོས། སྲོག་ཁྲིམས་གཅོད་ཉིན་མོ་དེ་ལ་ལུང་བ་ཧྥུ་ཀུའི་རྒྱན་ནས་བོ་བྲིས་སོང་ཟེར། ལུང་བ་གི་ཉིན་མོ་ཟེར་ནས་ཧྥུ་ཀུའི་ངོ་ལ་ད་ང་ཁྱོད་ཚ་ལ་ཤུ་ལེ་ཡིན་ཟེར་ནས་བོ་ཡིན་ཟེར་ལེ། སྤྲང་སྣང་འདྲ་རེད་ནས་ཁོ་ཟེར་རྒྱག་སོ་སྐྱེ་འདྲ་གཏོང་ནས་ཟེར། ཅི་ཅི་ཅེ་གཏོང་འདྲ་འདྲ་ཡག་སུ་གྲོགས་སུ། ཧྥུ་ཀུའི་སྐྲག་ནས་ཉེ་སྐྱེ་ནི་ཀུན་ཀུན་ནི་ཤུ་ལ་ཀ་རེ་སོང་ཟེར། རྒྱབ་ལ་གབ་སི་ཀ་དེ་དུ་ཁང་པ་དེ་སོང་ནི་ལུང་བ་ལ་ཕངས་སོང་མེད་ཧ་ཅི་ནི་ད་དེ་རེ་གི་མདའ་ཡག་བཟོ་དེ་ཧྥུ་ཀུའི་མགོ་ལ་རྒྱག་ཡོད་རེད་ལ་ཡ། དེ་ནས་དུས་ཚོད་དེ་ག་1958ལོ་ལ་ཐོག་སོང་ཟེར། ད་རྒྱལ་ཡོངས་དེ་ནས་ཅོག་བཞག་དགོས་ར་གི་སྲིད་ཀྱི་སྤྲང་མོ་ཟིག་བཏང་ཡོད་ཟེར། དེ་ཉིན་མོ་སྡེ་དཔོན་ཧྥུ་ཀུའི་ཚང་ལ་རྒྱག་ཡང་ཅོག་འོག་ནས་རོགས་ཤོག་འཛིན་ཟེར། སྡུག་ག་ཁྲ་ཟིག་དེ་ལ་ཤེས་འདྲ་སྤྲང་མོ་ཆོག་འདུག་ཟེར། དེ་འདུག་རྩ་བ་ཚེ་དེ་ཧྥུ་ཀུའི་གི་སྡུག་ག་ཁྲ་ཟིག་དེ་ལོག་ཟེར། སྡེ་དཔོན་འགྲོ་ཚར་དེ་ཧྥུན་ཤ་ཆི་ལ་ཡིན་སོང་ཟེར། ཧྥུན་ཤ་སྐུ་པ་རེད་སོང་དུས་དེ་མིན་ཨ་ཉོ་ནུ་གི་གཉིད་ལོག་སྤྲང་མོ་ཚེ་སོང་ཟེར། ཡོ་ཆེན་ཁིར་སི་མོ་ལ་གཉིད་ལོག་ཚེ་འགྲོ་ལ་རེ་ཡོང་དུས་ཉེ་ཧི་རྒྱག་ཙང་ད་ཨ་ཅེ་ཚ་ལ་དགྲ་ཤ་ལོང་ཟེར། ད་ཁོས་དོ་ཅི་དོ་ལེ་མ་རེད་དེ་ག་ཉེ་ཧི་ཕ་གིན་འདྲ་ལེ་རེད་ད་ཤོན་ཅུ་རོ་ཐམ་ཚིན་དུ་ཐུང་ཚིན་ཟེར། ཡོ་ཆེན་གི་མོ་མོ་ཚོ་ཁོ་ནས་ཐུབ་པ་ཕོར་གང་དགོས་ཟེར། དེ་ཁ་ལ་ཚི་པན་དེ་འདྲ་ལབ་དེ་དེ་ཁ་འདི་ནས་ཨ་ཅེ་གཉིད་ལོག་ཚེ་ཁན་དུ་ཉོ་སོང་ཟེར། ད་ཨ་དགོས་ཟེར་ནས་ཐུབ་པ་ཕོར་གང་དེ་སྟེང་མགོ་ལ་གཡམ་གྱི་ཡོད་ཟེར། 我说家这你管管你们孩子好不好？ ཧྥུ་ཀུའི་གི་ཅི་རེད་བ་ཤི་ལེ་མ་ཉི་མོ་ཟེར་ནས་ད་ཡོ་ཆེན་ལ་རྒྱ་དང་ཚིན་ཟེར། ཁྱོད་ཐེངས་ཚ་དེ་ང་བའི་ཁིར་པུ་ལ་ནོར་མེ་ལེན་འདྲ་ཤི་ཡོང་ཟེར། 可怜凤霞，给人欺负了都说不出来。有清知道疼她姐，你还打她。 ཡོ་ཆེན་ཨ་ཉོ་ཡ་ར་བཟོ་ལེ་རེད། ཨ་ཅེ་སུན་ཅུ་ཙེ་ཤི་ལེ། ཨ་མ་ལ་ཅི་ཅི་ཙེ་ཤི་ལེ། དེ་མ་ཚད་ཧྥུ་ཀུའི་ཐོག་ལ་ཤེར་ཁུ་ཡོད་ཅི་ཙེའུ་ལེ་མ། ཡིན་ཡང་དོན་དག་མང་པོ་ཐ་ལ་ལ་འགྲོ་འདུག་གི་ལྐོག་པ་ཅི་འདྲ་རྒྱག་འདུག་རྒྱུ་ལེ་མེད། ཉིན་ཚེ་ཡོ་ཆེན་གི་སློབ་ཕྲུག་འགའ་ཁྱི་ནང་རྒྱག་ཡང་ས་གནས་གི་འགོ་ཁྲིད་འདྲ་ཅི་ཟིག་ཐོན་འདུག་ལེ་རེད། ཡོ་ཆེན་ད་ལྟ་ནི་སློབ་གྲྭ་ནང་ལ་ཤོག་སེ་སེ་ཟི་ནས་ཆགས་ཀི་འདུག་ཟེར། རྒྱ་གྲམ་གི་ཨ་ཉོ་མིང་སོགས་ཀྱི་དགོས་ལེ་རེད། ད་དེ་རེད་མང་བོ་ཟེར། ཡིན་ཡང་ཧྥུ་ཀུའི་གི་མྱི་ཚང་མ་ཐོན་ཏེ་ངུ་ཚོ་ཁེར་མི་འགྲོ་རྒྱུ་འོ་མ་ཟེར། དེ་ཚ་དེ་ཡོ་ཆེན་དེ་ཁྲིད་ནས་སློབ་གྲྭ་ནང་སྐྱེལ་ཡོང་དང་ཟེར་ཟེར། མི་འདྲ་ཚོས་རོ་ཟ་མྱི་ཚོ་གཅིག་གི་ཡོ་ཆེན་གི་རོ་དེ་ཁུར་ཐོན་འདུག་ཟེར། ཅི་རེད་གང་རེད་རྫོང་དེ་ཡོ་ཆེན་ཀ་ཨ་འདུག་མི་འདྲ་སོང་དེ་དེ་སྐབས་སུ་སེམས་ནས་འགོ་ཁྲིད་དེ་གི་ལྟ་སྐོར་བྱས་ཚར་རླངས་འཁོར་དེ་ཁ་བསྐོར་ནས་འགྲོ་འོང་དུས་ཡོ་ཆེན་རྫི་ཚ་ལེ་རེད་ཟེར། ད་ཧྥུ་ཀུའི་ལ་སྤུན་ཟླ་མ་གཏོགས་ལེ་མ་རོ་སེ་དེ་ཅི་སེ་བ་ང་ཚོ་ཚང་མས་ཤེས་ཤེས་ག་རེ་ལེ་ཡང་། 有清，怎么了有清？ 去有清家里。 答应了。 དེ་དེ་རོགས་ཨ་ཡེ་ཐམས་ཅད་ཀྱི་ད་ཅ་སྒྲོན་སེམས་ཕངས་འདྲ་སོང་ནས་ཡ་ཨ་ཡེ་ཅ་སྒྲོན་ད་ས་ས་ཅིག་མ་འགྲོ་ཟེར་ནས་སྒོ་གཏོང་འདྲ་བྱས་ཟེར། དེ་ནས་ཡོ་ཆེན་སྐར་མ་ཚེ་ཉིན་མོ་ལ་ས་གནས་དེའི་འགོ་ཁྲིད་དེ་ག་ད་དགོངས་དག་ཞུ་ཡི་ཐོན་ཟེར། ཅི་སྟེ་ཟེར་ས་གནས་འགོ་ཁྲིད་དེ་ཁྲུན་ཧྲི་རེད་དེ་འདུག་ཟེར། 怎么会是你的儿子呢？ ས་ཙེ་གི་འདི་འདྲ་རེད་འོང་ཆོག་ཟེར་མ་ལེ་ཡང་། ཁོས་སྒོར་མོ་ཚོ་གི་ཁ་ནས་ད་ཟེར་མ་ལོ་ཟེར་འདྲ་སྐད་ཆ་བཤད་གཏོང་ཚེ་ཟེར། ཅ་ཀྲང་གིས་ད་གང་ཡང་གཏོང་འདོད་ཀྱི་མེད་ཀྱང་སོ་ཟེར་ནས་བཤད་ཟེར། 你记住，你欠我们家一条命，有清是你孩子，你欠我们家一条命，你记住。 དེ་ནས་1966ལོ་ཚ་རེད་ཟེར། དེ་དུས་ཚུར་འདྲ་ནང་འདྲ་མང་པོ་འོ་ལེ་རེད། ད་སྡེ་དཔོན་འོང་ས་གི་སྐད་ཆ་བཤད་ཤེས་ཉན་ནས་ཧྥུ་ཀུའི་གི་སྡུག་ག་ཁྲ་ཟེར་དེ་གཉིད་ལ་མ་སོང་རང་སོང་འགྱུར་སོང་ཟེར། ད་ཧྥུན་ཤ་གི་བུ་མོ་མོ་ས་ལ་ཚ་ཚ་ལེ་རེད། སྡེ་དཔོན་གིས་ཧྥུན་ཤ་ལ་ཨའི་ཤི་རྫོང་འདི་གི་ཕོ་གསར་འདྲ་སུ་ངོ་སྤྲོད་བྱས་ཟེར། ཡིན་ན་ཡང་ད་སྐྱོན་ཆ་ཟེར་ལ་རྐང་པ་དེ་ཅུང་ཙམ་ཆད་འདུག་སོང་ཟེར། ད་ཧྥུན་ཤ་ལ་ནི་སྐུད་པ་རེད་མ་པ་དེ་གི་རྐང་པ་ཅུང་ཙམ་ཆད་དེ་ནི་སྐྱོན་མེད་འདྲ་སོང་ཟེར། གཙོ་བོ་འདྲ་ཡིན་ན་ཧྥུན་ཤ་གི་ཕོ་གསར་དེ་ལ་འདི་མཐོང་འདྲ་གཡུང་འདྲ་འོ་ཟེར། དེ་ནི་ཉིན་ཚེ་སྐུད་པ་དེ་དེ་ཞ་བོ་གཉིས་གཉེན་སྒྲིག་གི་མཛད་སྒོ་སྤེལ་ཟེར། ཟླ་བ་ཡ་བཟང་ཚོ་ནས་བུ་མོ་དེ་དེ་མ་པ་ཉིན་ཚེ་ལྟ་ཡི་ཐོན་ཡོང་ཟེར། ཧྥུན་ཤ་ལ་ཨ་ཉོ་རེད་འདུག་ལ་གོ་འདི། ཨ་ཁོང་གི་མགོ་ཉིན་ལྷག་ཏུ་སྤྲོ་མོ་སྤྲོ་ཟེར། དེ་ནི་འཇིག་རྟེན་ཁོ་རྫོགས་ཀྱི་དེ་ད་ཁོ་དེ་འདི་སུ་རེད་འདུག་ཉིན་ཚེ་ཁྲུན་ཧྲི་ཧྥུ་ཀུའི་ཉེ་ཡི་ཐོན་འདུག་ཟེར། ཁོ་ཐ་ཚིག་ཕོག་ཚ་ལེ་རེད། ད་ལྟ་ལ་ནི་ས་གནས་དེ་གི་འགོ་ཁྲིད་གི་ཕབ་ཚ་དེ་ཟེར། དེ་མ་ཚད་ཁོ་འདི་རུ་གི་རོགས་མེད་བྱས་ཚར་སོང་ཟེར། ད་ལ་ནི་ཁོ་སུའི་གྲོང་ང་ཁོ་ལ་དེ་འདི་ལ་དོན་སྙིང་ཅི་ཙམ་མེད་ཟེར། ད་ཁོ་ལ་རྒྱུ་འབྱོར་བ་འོ་ཟེར་ཚང་མ་དེ་ཧྥུ་ཀུའི་ཁྱོད་ལ་དེ་ལ་ཡང་ཁྱོད་ཟེར་མ་ལོང་རྩིས་པ་མ་ཟ་ཚར་ཟེར། ཡིན་ཡང་ཧྥུ་ཀུའི་གི་ཁོ་སྒོར་མོ་དེ་ཅི་ལེན་ཡོང་ད་ཁྱོད་འཚོ་བ་ཡག་པོ་བྱས་ནས་ཧྲིལ་པོ་འབོད་བརྩོན་གྱིས་ཟེར། ཅ་ཀྲང་གི་སྐད་ཆ་དེ་གོ་ཡིན་དུ་སྒོ་ལ་བུད་ཡོང་ཟེར། མོས་ཁྲུན་ཧྲི་ལ་གུ་ཡངས་གཏོང་ལེ་གི་སེམས་ཀྱི་འོ་ལེ་མ། ཡིན་ན་ཡང་ཁྲུན་ཧྲི་རུ་མི་བཙན་འགྲོ་ལེ་གི་བསམ་པ་ག་ཅི་ཚོ་འོ་ལེ་མ། 你记着，你还欠我们家一条命呢，你得好好活着。 ཁྲུན་ཧྲི་གི་ཅ་ཀྲང་གི་སྐད་ཆ་དེ་ཚོ་གོ་ནས་ཚུར་དེ་ཟེར་ཙིས། དེ་ཚ་དེ་ཨ་ཨམ་ཅི་ཙེ་ཟེར་མ་མི་ནང་ནང་དེ་ནས་ཕོ་རྒྱོག་སོང་ཟེར། ད་ཧྥུན་ཤ་ཨ་ཉོ་བུ་ལོན་གི་དུག་ལ་ཐུག་ཟིག་ཧྥུ་ཀུའི་བཟའ་བ་གཉིས་སྨན་ཁང་ནང་ལ་ཅིག་ལྟ་ཡི་སོང་ཟིག་སྨན་ཁང་ནང་ལ་ཐོན་ཚར་དུས་སྨན་པ་ཡོན་པོ་ཟིག་མེད་ཚེ་མེད་ཟིག་ཅི་རེད་རྫོང་ཡིན་དུས་སྨན་པ་རྒས་པ་ཚང་མ་དེ་ཆད་པ་ཕོག་ནས་བཟུང་ཚར་ལེ་རེད་ཟེར། མག་པ་དེ་ངག་ནས་སྨན་པ་རྒས་པ་འདྲ་ཟིག་ཁྲིད་རྒྱུ་ལ་བརྟུལ་ཞུགས་མཛད་ཟིག་ཡིན་ཡང་སྨན་པ་རྒས་པ་དེ་ལ་ནི་མི་གི་ཤི་ལ་ག་རེ་འདུག་ཟེར། སྨན་བཅོས་བྱེད་ཀྱི་མ་བཟོ་ཁ་དྲོ་ཆེ་ལ་ག་རེ་ནི་བལྟས་འདུག་ཟེར། ཧྥུ་ཀུའི་རྒྱལ་ས་སྨན་པ་རྒས་པ་དེ་ལ་བག་ལོག་འདྲ་ཅང་ག་ཉོ་གཏོང་བྱས་ཟེར། སྨན་པ་རྒས་པ་དེ་ཤི་མ་ཤི་ནི་ཨ་ཉོ་སྐྱེ་ས་དོན་དུ་རོགས་པ་བྱས་སོང་ནི་བུ་རེད་སོང་ཟེར། སྨན་པ་རྒས་པ་དེ་བག་ལོག་འདྲ་ཟ་ནི་ཟེར་ནང་ནས་ཨ་ཉོ་སྐྱེ་ས་ཨ་ཉོ་ངུ་གི་གྲོགས་ཟེར། སྨན་པ་དེ་གི་བུ་ཟིག་སྐྱེས་དེ་གི་མ་བུ་གཉིས་ཀ་མགོ་ཐོན་ལོང་འགྲོ་རེད་དེ་འཛིན་ཟེར། ད་མག་པ་གོང་ཆག་དེ་གི་དེ་གོ་འདི་དགའ་ཟེར་ཡ། ཡིན་ཡང་དུས་ཡུན་རིང་པོ་མ་ཟེར་དགོས་འདི་ལ་ཤོག་མ་ཟེར། ཧྥུན་ཞག་ཁོ་མེད་ནས་ཁྲོ་མི་ཆེ་དེ་དགོས་སུ་བོ་ཤོག་སོང་ཟེར། ད་ཁོང་ཚོ་སྨན་པ་རྒས་པ་དེ་སར་རྩི་རྒྱག་ཟེར། སྨན་པ་རྒས་པ་དེ་མི་གི་ཤ་རང་ག་བག་ལོག་ཆུང་ཆུང་སུ་དེ་ག་ཆ་ཚ་མོ་ཐོམ་དེ་དུས་ཡ་རོགས་པ་བྱེད་ཀྱི་ཕར་ཐོང་ལ་ཡོད། ད་ལ་ནི་ཁི་རི་གོ་ད་ལ་ཨའུ་ཆེ་ལ་ག་རེ་ནི་བལྟས་འདུག་ཟེར། ད་སྔ་བའི་ཧྥུ་ཀུའི་ཟི་ཆུ་ནང་ཉོ་ན་སེམས་ཁྲལ་བྱེད་ཀྱི་ལོག་དེ་ལ་ཡ། སྨན་པ་དེ་ཚོ་ལ་ནི་ཉོ་ཉོ་སྐྱོ་བོ་ལ་མ་རོ་ལོག་ཏུ་ཚབ་འདྲ་ཚུར་བལྟས་འདུག་ཟེར། གློག་བརྙན་དེ་ད་ད་འདྲ་བྱས་ནས་མཇུག་འདྲ་རྫོགས་སོང་ཟེར། ཡིན་ཡང་བརྩམས་སྒྲུང་གི་ནང་ལ་ལྟ་ཡང་འདི་ཅི་རིང་གི་ཟེར་ན། ཧྥུ་ཀུའི་གི་མྱི་ཚེ་དེ་ལ་སྐྱིད་སྡུག་དེ་ཡི་མང་ཚ་སོང་མྱོང་ཟེར། རྗེས་མ་ཅ་ཀྲང་གི་ཤི་ཤོར་སོང་ཟེར། མག་པ་གོང་ཆག་དེ་ག་ཤི་ཤོར་སོང་ཟེར། རྗེས་མ་ཧྥུ་ཀུའི་གི་ཚ་བོ་དེ་ཁྲིད་ནས་ཁ་འདྲ་ཨུ་ཚུགས་ལྟར་འགྲོ་འདུག་དེ་ཚ་བོ་དེ་ག་ཤི་ཤོར་སོང་ཟེར། གཟབ་ཚེ་རུ་ཀོང་པོ་གི་ཚང་མ་དེ་ད་དེ་འདྲ་བྱས་ནས་ཁ་བྲལ་ནས་ཤི་ཤོར་སོང་ཟེར། སྤྱི་ཚོགས་ལ་འགྱུར་ལྡོག་ཆེན་པོ་ཅི་འདྲ་སོང་། ལོ་རྒྱུས་ཀྱི་དོན་རྐྱེན་ཅི་འདྲ་མང་པོ་སོང་ནས་གོ། ཧྥུ་ཀུའི་ལ་ནི་ཡང་བསྡུར་འདྲ་བྱས་ནས་ཁ་ཕོ་འདྲ་བཅོང་ནས་འཚོ་བ་ཨ་ཆོས་བལྟས་དེ་ཟེར། ལ་ལ་ཟི་ཁྲོན་ཧྲུན་དང་འདྲ་འདྲ་བྱས་རྡོ་ལ་ཐོག་ཡིན་དུ་རང་སྲོག་བཅད་ཨ་ཏུ་ལྟ་ལེ་རེད། ལ་ལ་ནི་ཧྥུ་ཀུའི་འདྲ་བྱས་ནས་བསྡུར་འདྲ་བཅག་ཨ་ཏུ་ལྟ་རེད། ཀྱི་འདུག་གོ་ཨ་ར་འདྲེན་འདྲ་རྫོང་ནས་ཀྱི་དེ་ད་ངོ་མ་ཧྥུ་ཀུའི་ལ་ཐོག་དེ་ལ་སྒྱུ་རྩལ་གྱི་བརྩམས་ཆོས་འདི་འདྲ་ཟིན་མྱི་ཐམས་ཅད་ངུ་ཆོག་ཕ་དགོས་པའི་ཆེད་དུ་མ་རེད། བརྩམས་ཆོས་འདི་གི་དོན་སྙིང་འདྲ་ཡིན་ན་རྡོ་ལ་ཐོག་ཡོད་ཟིན་མྱི་ཚང་མ་དེ་ལ་དལ་འབྱོར་གྱི་མི་ལུས་འདི་རྙེད་དཀའ་ལས་རྒྱུ་མཚན་བཤད་ལེ་རེད། མ་གཞི་འཁོར་བ་སྡུག་གི་རྒྱ་མཚོ་འདིའི་ནང་ལ་རྟོགས་པ་ཟེར་རྒྱུ་ཟིག་ཡོད་མི་ཐོག་ཡིན་ཡང་རྟོགས་པ་འོ་མ་ཟེར་ནས་ངེད་ཚོ་གི་མི་ཚེ་འདི་ཅི་མིན་ཟེར་དོ་བརྩི་དགོས་རྒྱུ་བོ་མ་རེད། དེ་རྒྱུ་ངེད་ཚོ་མཉམ་དུ་ཅི་འདྲ་ཧྲོ་པོ་ཞིག་ཚང་མ་ཇེ་དགའ་ཇེ་སྡུག་རེ་བ་ཤོག་ཨ།